ཀློང་དུ་འབབ་པའི་བསིལ་ལྡན་ཁ་བ་རི་བའི་ལྗོངས་འདིར་འཚོ་ཞིང་གནས་པའི་སྤུན་ཟླ་དང་གྲོགས་པོ་རྣམ་པ་ཚོ། ང་ཚོ་འདས་ཟིན་པའི་ལོ་རྒྱུས་རྣམས་སུ་བླ་ཆེན་གྱི་མེས་པོ་གོང་མས་འཛམ་གླིང་སུ་མེད་ས་ཡི་དཀྱིལ་འཁོར་དབང་དུ་བསྡུས་མྱོང་། ཆོ་འཕྲུལ་གྱི་ཡོ་ལང་ཐང་ལ་བཞག་མྱོང་། སྙན་གྲགས་ཀྱི་རླུང་རྟ་སྒང་དུ་ཡང་འཕུར་མྱོང་། འོན་ཀྱང་དེ་ནི་འདས་པའི་ལོ་རྒྱུས་ཀྱི་བྱུང་བ་ཡིན་ཞིང་། ད་དུང་དུས་རབས་ཀྱི་ཚབ་བྱེད་མི་རུང་། མ་འོངས་འབྱུང་གཞི་གི་གྲོགས་ཐུབ་མི་ཐུབ། དེས་ན་ཉེ་ཆར་གྱི་དུས་རབས་ཀྱི་བཅོ་མཚམས་འདི་ང་ཚོ་བོད་མི་རིགས་ཞེས་པ་འདི་ཤ་གསེང་ལ་རུས་དང་རུས་གསེང་ལ་སྐུད་ཡོད་པའི་བོད་མི་རིགས་ཤིག་ཡིན་ལ། དེ་ཡང་མི་བུ་རེ་ལ་མདུན་ལམ་རེ་ཡོད་ཅིང་། བྱིས་པ་རེ་ལ་འགན་འཁྲི་རེ་ཡོད་པ་སྨོས་མི་དགོས། རྒྱུ་མཚན་དེའི་ཕྱིར། ཁམས་འཇམ་མདའ་རྩྭ་ཐང་ཕྱུག་མོ་ནས་ལང་ཚོ་གསར་བའི་མེ་ཏོག་གི་འདབ་མ་གསར་དུ་བཞད་པའི་ན་གཞོན་གཞས་མ་ཡེ་ཤེས་ལགས་ཀྱིས་ཁྱེད་རྣམ་པའི་སྙན་ལམ་དུ། དེ་སྔོན་མོ་རང་ཉིད་ཀྱིས་ལེན་མ་མྱོང་བའི་གི་ང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འབྲོག་གླུ་ཞིག་འབྲུག་སང་སང་ཞེས་པའི་འབྲོག་གླུ་འདི་མཆོད་པ་འབུལ་གྱིན། ཁྱེད་ཅག་གི་རིན་ཆེན་མིག་གི་དགའ་སྟོན་དང་ད་ལོ་རྣ་བའི་བདུད་རྩི་རུ་འགྱུར་བའི་བཀྲ་ཤིས་སྨོན་འདུན་ཞུ། འབྲུག་ལ་སང་སང་། མ་རྒྱ་ནི་འོ། ཡེ་ཡེ། མགོ་ནི་དྲུག། འུ་ཆ་ལ་སི་མ་བ་པི་འོ། ཡེ་ཡེ། ཏི་འབྲི་རིའོ། ཨ་ཁུ་སྲས་མོ་སྒྲོལ་མ། སྲས་མོ་སྒྲོལ་མ། ཁྱོད་བཀྲ་ཤིས་ངོ་སོ་ཏིག་ཙ་ཅིག་མི་བསྟན་ཅི་བཟོ་ལེ་ཡིན། ད་གལ་སྲིད་བཀྲ་ཤིས་ཀྱི་གླུ་བླངས་ན། ཚང་མ་བྲོ་བ་མེད་པ་ཆགས་ཚར་ཐལ་ཡ། སྲས་མོ་སྒྲོལ་མ། ཅི་བཟོ་གི་རེད། ཐེངས་མ་དང་པོ་ཡིན། ད་དུང་ཐེངས་མ་དང་པོ་ལ་གླུ་དེ་འདྲ་ལེན་ནས་ད་གཉིས་པ་དང་གསུམ་པ་ལ་ཡར་རྒྱས་ག་ཚད་འགྲོ་གི་རེད། ཁྱེད་རང་ཡེ་ཤེས་ལགས་རྗེས་ཕྱོགས་ཀྱི་ཚོགས་ཁྲོད་ནས་ཐུགས་ཁུར་རྒྱབ་སྐྱོར། གཅིག་ན་ང་གི་སློབ་ཕྲུག་ཅིག་རེད་ཟེར། གཉིས་ན་བདུད་མོ་ཁམས་ཕོ་གསར་སྟོད་ཡག་མོ་ཅིག་བླངས་ཐུབ་ཟེར། གསུམ་ན་ཁོ་རང་སྐད་ངག་བརྡ་ཟེར། བཞི་ན་ཁོ་རང་བོད་ཀྱི་ཁྱད་ཆོས་ལྡན་པའི་བུ་མོ་ཞིག་གི་ད་བཟོ་ལྟ་འགའ་ཟེར། དེ་ནས་རྗེས་ཕྱོགས་མོ་རང་གི་བོད་ལྭ་གོན་པ་ཙམ་མ་ཡིན་པ་ད་འདི་བོད་ཤི་སྟག་འདི་ག་འདྲས་འདུག་སྐད་ཆ་དྲང་པོ་ཡིན། དངོས་གནས་དྲང་ས་ཡག་འདུག་ཡ། ཡག་འཛོམས་ཚུལ་བའི་ཐད་ཀའི་མ་རྒྱག་འདུག་ངས་ནམ་རྒྱུན་ཟེར་ལེ་ཡིན། ང་གི་ཧྥན་སི།